བཞི་ཚེག་ལྔ། བགྲང་བྱ་བསྡུས་ཤོས། ད་ང་ཚོས་བགྲང་བྱ་བསྡུས་ཤོས་ཟེར་ན་ག་རེ་ཟེར་གྱི་ཡོད་མེད་དེ་དོ་སྣང་ཅིག་བྱེད་ཀྱི་ཡིན་ད། ད་བགྲང་བྱ་བསྡུས་ཤོས་ཟེར་དུས་ཨ་ལས་ད་དཔེ་རིས་འདི་ལ་གཟིགས་དང་། འདི་གང་ཚང་ཧྲིལ་པོ་གཅིག་རེད་འདུག་ཨ། ཧྲིལ་པོ་གཅིག་དེ་ཆ་ཤས་དུམ་བུ་ག་ཚོད་ལ་ཡར་བཏང་འདུག་ཟེར་ན། ཆ་སྙོམས་ཆ་ཤས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16འདུག་ཨ། 16ངས། དུམ་བུ་16ནས་ངས་ག་ཚོད་ལེན་སོང་དེ། དུམ་བུ་བརྒྱད་ལེན་སོང་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ལེན་སོང་ཨ། བརྒྱད་ལེན་དུས་བརྒྱད་དེ་ཕར་བཞག་ན་བཞག་པ་ཡིན་ན་དེ་གཅིག་གང་ཚང་དེ། ད་བགྲང་བྱ་ག་འདྲ་ཆགས་རེད། 16ཆགས་ནས་བརྒྱད་ཆགས་སོང་ཨ། ད་འདི་16ཆགས་ནས་བརྒྱད་དེ་ངས་ཕར་བརྒྱད་ཆ་ལ་བགོ་བཤའ་རྒྱག་ཡིན་ན། ཧྲིལ་པོ་གཅིག་དེ་དུམ་བུ་བརྒྱད་ལ་བགོ་བཤའ་བརྒྱབ། ཆ་སྙོམས་བརྒྱད་ལ་བགོ་བཤའ་བརྒྱབ། དེ་ནས་ངས་ཨ་ནི་བརྒྱད་ཆ་བཏོན་པ་ཡིན་ན་བརྒྱད་ཆ་ག་ཚོད་ཆགས་ཀྱི་རེད་གཟིགས་ཨ། ཧྲིལ་པོ་གཅིག་དེ། ཧྲིལ་པོ་གཅིག་གི་ཕྱེད་ཀ་ལ་བརྒྱད་ཆ་ག་ཚོད་འདུག་བརྒྱད་ཆ་གཅིག་བརྒྱད་ཆ་གཉིས། བརྒྱད་ཆ་གསུམ། བརྒྱད་ཆ་བཞི་འདུག་བ། བརྒྱད་ཆ་བཞི། འདི་བརྒྱད་ཆ་བཞི་རེད། གང་ལྟར་དེ་ཅི་16ཆགས་ནས་བརྒྱད་དེ་ངས་ད་ལྟ། ཆ་སྙོམས་དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་པ་དང་གཅིག་པ་རེད་དོ། ཆ་སྙོམས་དུམ་བུ་བརྒྱད་ལ་བགོ་བཤའ་བརྒྱབ་ནས་བཞི་ལེན་པ་དང་གཅིག་པ་རེད་དོ། བརྒྱད་ཆ་བཞི། བརྒྱད་ཆ་བཞི། ད་དེ་གཉིས་ལ་གཟིགས་དང་། ཁོ་གཉིས་གཉིས་ཀྱི་ལ་ཡ། བུ་ཆ་དང་། བུ་ཆ་དང་མ་ཆ་ལ་ཁྱད་པར་ཡོད་རེད། ཡིན་ནའི། ཐོབ་ཆ་དེ་གཅིག་པ་རེད་དོ། ཐོབ་ཆ་གཅིག་པ་རེད་ཤག་ད་དེ་ནས་གལ་ཏེ་ངས་ད་དུང་གི་ཨ་ནི་བགྲང་བྱ་ཆ་སྙོམས་དུམ་བུ་ཉུང་བ་ལ་ཡ་བགོས་པ་ཡིན་ན་ཨ་ནི་ག་འདྲ་ལ་བགོ་ཐུབ་རེད། ད་ཡང་བཞི་ཆ་ལ་བགོས་པ་ཡིན་ན་གཟིགས་ཨ། བཞི་ཆ་ལ་བགོས་ན། ད་ཅིག་གི་ཐོབ་ཆ་དེ་ཐོབ་ཆ་ག་རེ། བརྒྱད་ཆ་བཞི་རེད་བ། བརྒྱད་ཆ་བཞི་དེ་ངས་བཞི་ཆ་ལ་བགོས་པ་ཡིན་ན་བཞི་ཆ་ག་ཚོད་དང་གཅིག་པ་རེད་དོ། བཞི་ཆ་གཉིས་དང་གཅིག་པ་རེད་དོ། བཞི་ཆ་གཉིས་དང་གཅིག་པ། བཞི་ཆ་གཉིས་དང་གཅིག་པ། བྱེད་དུས་ཁྱེད་རང་གི་མ་ཆ་དེ་ཆུང་འགྲོ་འདུག་བས། 16ནས་བརྒྱད་ཆགས། ད་མ་ཆ་ག་ཚོད་ཆགས་ཀྱི་རེད་ལ། མ་ཆ་དེ་བཞི་ཆ་གཉིས་ཆགས་ཀྱི་རེད་བ། མ་ཆ་དེ་བཞི་ཆགས་ཀྱི་རེད་བ། བཞི་ཆ་གཉིས། བྱེད་དུས། བགྲང་བྱ་དེ་ཡག་པོ་གཟིགས་དང་། མ་ཆ་དེ། མ་ཆ་དེ་ལ་འགྱུར་བ་ཐེབས་ཀྱི་འདུག་མི་འདུག་མ་ཆ་འགྱུར་བ་ཐེབས་པ་མཉམ་དུ་ལ་བུ་ཆ་དེ་འགྱུར་བ་ཐེབས་ཀྱི་འདུག་བ། གང་ལྟར། ཐོག་མའི་གི་ཐོབ་ཆ་དེ་གཅིག་པ་རེད་འདུག་བ། འདི་གའི་ཚང་མ་ལོ་འདྲ་མཚུངས་བགྲང་བྱ་ཆགས་ཀྱི་འདུག་བ། ཡིན་ནའི། ངས་ག་རེ་སྟོན་ཡ་ཐབས་ཤེས་བྱེད་ཀྱི་འདུག་དེ་ལ་ཡ། མ་ཆ་དེ་བསྡུས་ཡི་བསྡུས་ཡི་16ནས་བརྒྱད་ལ་བསྡུས། བརྒྱད་ནས་བཞི་ལ་བསྡུས་བྱེད་ཀྱི་འདུག་བ། ད་ད་དུང་། ག་ཚོད་ལ་ཡ་བསྡུས་ཐུབ་ཀྱི་རེད། བཞི་ཆ་གཉིས་འདུག་བ། བཞི་ཆ་གཉིས་དེ་ད་དུང་ག་ཚོད་ལ་བསྡུས་ཐུབ་ཀྱི་རེད། ང་ཚོས། ཧྲིལ་པོ་གཅིག་དེ་དང་། གཉིས་ཆ་གཅིག་ལ་ཡ་བསྡུས་ཐུབ་ཀྱི་འདུག་བ། བཞི་ཆ་གཉིས། བརྒྱད་ཆ་བཞི། 16ཆགས་ནས་བརྒྱད། དེ་ག་ཚང་མ་ལོ་གཅིག་པ་རེད་འདུག་བ། ཡིན་ནའི་མ་ཆ་ཁྱད་པར་འགྲོ་གི་འདུག་བ། ད་མ་ཆ་ལ་ཁྱད་པར་འགྲོ་དུས་འདི་མ་ཆ་ག་ཚོད་ཆགས་ཀྱི་རེད། མ་ཆ་གཉིས་ཆགས་ཀྱི་རེད་བ། ཨ་ནི་བུ་ཆ་གཅིག་ཆགས་ཀྱི་རེད་བ། དེ་གཟིགས་ཨ། མ་ཆ་གཉིས་བུ་ཆ་གཅིག་བྱེད་དུས་འདི་ལ་ཡ་བགྲང་བྱ། གཉིས་ཆ་གཅིག་བྲིས་རེད་བ། ད། གཉིས་ཆ་གཅིག་གི་དོན་དག་ག་རེ། ཧྲིལ་པོ་གཅིག་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་ཆ་ཤས་གཅིག་བཏོན་འདུག་བ། ད་ཁྱེད་རང་གི་ངོས་ནས་བསམ་བློ་བཏང་དང་། ཧྲིལ་པོ་གཅིག་གི་ད་དུང་ཨ་ནི་ཆ་སྙོམས་དུམ་བུ་འདི་ལས་ཉུང་བ་བཟོ་ཡ་ཡོད་རེད་པས། ཡོད་མ་རེད་བ། མཐའ་མ་དེ་སླེབས་རེད་བ། བྱས་ཙང་འདི་ག་རེ་ཆགས་པ་རེད། བགྲང་བྱ་བསྡུས་ཤོས་ཆགས་པ་རེད། བགྲང་བྱ་བསྡུས་ཤོས་ནང་དོན་དག་འདི་རེད། ང་ཚོས་བགྲང་བྱ་བསྡུས་ཤོས་སློབ་ཚན་འདིའི་འོག་ལ་ཡ་ག་རེ་བྲིས་འདུག་ཀློག་ཡིན་ད། གཟིགས་ཨ། བགྲང་བྱ་གང་ཡང་རུང་བའི་མ་ཆ་དང་བུ་ཆའི་རྒྱུ་གྲངས་རྣམས་བཙལ་ཏེ། ཕན་ཚུན་དོར་དགོས་དོར་རྗེས་མ་ཆ་དང་བུ་ཆའི་སྤྱིའི་བགོ་གྲངས་དེ་གཅིག་ཁོ་ན་ཡིན་ན། བགྲང་བྱ་དེ་བསྡུས་ཤོས་ཀྱི་རྣམ་པ་ཡིན། ད་དེ་གཟིགས་ཨ། བགྲང་བྱ་བསྡུས་ཤོས་ནང་ལ་ཡ་ག་འདྲ་འཚོལ་དགོས་ཡོད་མེད། 144ནས48། བགྲང་བྱ་ཞིག་འདུག་ཨ། བགྲང་བྱ་འདི་ང་ཚོས་ཆེ་བསྡུས་བགྲང་བྱ་ཡང་ན་བགྲང་བྱ་བསྡུས་ཤོས་ནང་ལ་ཡ་འཚོལ་བའི་སྐབས་ལ། ང་ཚོས་བུ་ཆ་དང་མ་ཆ་གཉིས་ཆ་ལོ་ལ་ཡ་གྲངས་གཅིག་པས་བགོས་ནས་ཨ་ནི་འཚོལ་དགོས་ཀྱི་རེད། དཔེར་ན་གཟིགས་ཨ། 144ཆ་ནས48། ཡང་བསྐྱར་ཤུགས་སྐྱོར་ཅིག་རྒྱག་གིན་ད། བུ་ཆ་དང་མ་ཆ་གཉིས་ཀ་ལ་བགོ་ཐུབ་མཁན་གྲངས་ཀ་གཉིས་རེད་འདུག་བ། གང་ཡིན་ཟེར་འདི་གཉིས་ཆ་ལོ་ཆ་གྲངས་རེད་འདུག་བ། ང་ཚོ་གཉིས་བགོ་གི་ཡིན་ད། གཉིས་བགོས་པའི་སྐབས་ལ་48གཉིས་བགོས་ན། དེ་ཨ་ནི་དང་པོ་བཞི་ལ་ཡ་གཉིས་བགོས་ན། ག་ཚོད་རེད། བཞི་གཉིས་ཀྱིས། གཉིས་གཉིས་ཀྱིས་བཞི་རེད་བ། བརྒྱད་ནང་ལ་གཉིས་བྱས་པ་དེ་འདྲས་བཞི་ཡོད་རེད་བ། སྤྱི་འཐུས་24་ཆགས། ད་ཕྱི་རྒྱལ་44་ལ་གཉིས་དགོས་ཀྱི་ཡིན་ད། 14་ལས་གཉིས་བགོས་པ་ཡིན་ན། གཉིས་ག་ཚོད་རེད། གཉིས་བདུན་གྱིས་14་རེད་བ། བཞི་ལ་གཉིས་བགོས་པ་ཡིན་ན་གཉིས་གཉིས་ཀྱིས་4་རེད་བ། བྱེད་དུས་ང་ཚོ་ལ་ཡ་བགྲང་བྱ་ག་རེ་རག་སོང་། 24་དང་བུ་ཆ་ལ་24། མ་ཆ་ལ་72་རག་སོང་ཨ། ད་ཡང་ང་ཚོས་ག་རེ་བྱེད་དགོས་ཀྱི་རེད། 24་དང་72་གཉིས་ཀ་ལ་བགོ་ཐུབ་མཁན་གྲངས་ཀ་ག་རེ་ཡོད་རེད། གྲངས་ཀ་ཆེན་པོ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། གལ་ཏེ་གྲངས་ཀ་ཆེན་པོ་བསམ་བློ་འཁོར་གྱི་མེད་ན། གཉིས་ཆ་ལོ་ཆ་གྲངས་ཡིན་ཙང་ཁྱེད་རང་གཉིས་ཀྱིས་བགོས་གནང་དང་། བུ་ཆ་ལས་གཉིས་བགོས། མ་ཆ་ལས་གཉིས་བགོས། ད་གཉིས་བགོ་གི་ཡིན་ད་ཟེར་ཨ། 24་ལ་གཉིས་བགོས་པ་ཡིན་ན། གཉིས། གཅིག་གིས་གཉིས་རེད་བ། གཉིས་ག་ཚོད་ཀྱིས་བཞི་རེད། གཉིས། གཉིས་ཀྱིས་བཞི་རེད་བ། བྱེད་དུས་24་དེ་12་ཆགས། ད་དེ་ཟེར་ཨ། བདུན་ལ་གཉིས་ཀྱིས་བགོས་པ་ཡིན་ན། བདུན་ནང་ལ་གཉིས་བྱས་པ་དེ་འདྲ་གསུམ་ཡོད་རེད་བ། གཉིས་གསུམ་གྱིས་དྲུག་གཉིས་གསུམ་གྱིས་དྲུག་དེ་ནས་གཅིག་ལྷག་སོང་ཨ། བདུན་ནས་གཅིག་ལྷག་པ་དེ་དེ་འབྲི། ཨ་ནི་གཉིས། 12་ནང་ལ་གཉིས་ག་ཚོད་རེད། གཉིས་དྲུག་གིས་12། ད་འདི་12་དེ་རྫོགས་སོང་ཨ། ད་ཁྱེད་རང་ལ་ཡ་བགྲང་བྱ་ག་རེ་རག་སོང་། བུ་ཆ་ལ་12། མ་ཆ་ལ་36། ངས་དེ་ནས་མར་བབས་ཀྱི་འདུག་བ། འདུག་སེ་བྱས་ཏེ་གཟིགས་དང་། དེ་འདི་མར་བབས་སོང་ཨ། ད་བུ་ཆ་ལ་12། མ་ཆ་ལ་36་ཡོད་པའི་སྐབས་ལ་ཁྱེད་རང་གི་བསམ་བློ་འཁོར་ཐུབ་རེད། དེ་ལ་ཡ་བུ་ཆ་མ་ཆ་གཉིས་ཆ་ལོ་གྲངས་ག་རེ་བགོ་ཐུབ་ས་རེད། གཉིས་ཆ་ལོ་གྲངས་གཅིག་པས་བགོ་དགོས་རེད་བ། བྱས་ཙང་ཁྱེད་རང་གིས་དྲུག་བགོས་ན་འགྲིག་ས་རེད་པས། བུ་ཆ་ལས་དྲུག་མ་ཆ་ལས་དྲུག་བགོས་ན་འགྲིག་ས་རེད་པས། གང་ཡིན་ཟེར་ན། 12་དང་36། ང་ཚོས་འདི་ལྡབ་གྲངས་འདི་གས་མཐོང་མྱོང་འདུག་ཨ། དྲུག་གི་ལྡབ་གྲངས་རེད་འདུག་ཨ། བྱས་ཙང་དྲུག་གིས་བགོས་ཨ། 12་ནང་ལ་དྲུག་ག་ཚོད་ཡོད་རེད། དྲུག་གཉིས་ཀྱིས་12་རེད་བ། དྲུག་ག་ཚོད་ཀྱིས་36་རེད། དྲུག་དྲུག་གིས་36་རེད་བ། བྱས་ཙང་ཁྱེད་རང་གིས་བུ་ཆ་མ་ཆ་ག་རེ་ཆགས་སོང་ད། བུ་ཆ་ལ་གཉིས་འདུག་མ་ཆ་ལ་དྲུག་འདུག་གཉིས་དང་དྲུག་རག་སོང་ཨ། ད་ད་དུང་གཟིགས་དང་། བུ་ཆ་དང་མ་ཆ་གཉིས་ཆ་ལ་བགོ་ཐུབ་མཁན་གྱི་གྲངས་ཀ་ཡོད་རེད་ཡོད་མ་རེད། བུ་ཆ་ལ་གཉིས་བགོ་ཐུབ་ས་རེད། མ་ཆ་ལ་ཡང་གཉིས་བགོ་ཐུབ་ས་རེད། གཉིས་འདུག་ཨ། གཉིས་ཆ་ལ་བགོ་ཐུབ་མཁན་གྱི་གྲངས་ཀ་གཉིས་རེད། ད་གཉིས་ལ་གཉིས་བགོས་པ་ཡིན་ན་ག་ཚོད་རེད། གཉིས་ལ་གཉིས་བགོས་ན་གཉིས་ནང་ལ་གཉིས་གང་ཚང་བྱས་པ་དེ་འདྲ་གཅིག་ཡོད་རེད་བ། དྲུག་ནང་ལ་གཉིས་ག་ཚོད་ཡོད་རེད། དྲུག་ནང་ལ་གཉིས་བྱས་པ་དེ་འདྲ་གསུམ་ཡོད་རེད་བ། ཁྱེད་རང་ལ་ག་རེ་རག་གི་འདུག་བུ་ཆ་ལ་གཅིག་མ་ཆ་ལ་གསུམ་རག་གི་འདུག་ཨ། ད་ཁྱེད་རང་དགོངས་པ་བཞེས་ཨ། བུ་ཆ་ལ་གཅིག་མ་ཆ་ལ་གསུམ་ཡོད་པའི་སྐབས་ལ་དེ་གཉིས་གཉིས་ཀ་ལོར་ཡ་བུ་ཆ་མ་ཆ་གཉིས་ཆ་ལོར་ཡ་བགོ་ཐུབ་མཁན་གྱི་གྲངས་ཀ་ག་རེ་ཡོད་རེད། བགོ་ཐུབ་མཁན་གྲངས་ཀ་གཅིག་མ་གཏོགས་ཡོད་མ་རེད་བ། བྱས་ཙང་། བུ་ཆ་དང་མ་ཆ་གཉིས་ཀ་ལ་བགོ་ཐུབ་མཁན་གྲངས་ཀ་གཅིག་མ་གཏོགས་མེད་པའི་སྐབས་ལ་ཨ་ནི་ག་རེ་ཆགས་པ་རེད། འདི་གྲངས་འདི་བགྲང་བྱ་བསྡུས་ཤོས་ཆགས་པ་རེད། བྱས་ཙང་བགྲང་བྱ་བསྡུས་ཤོས་ཟེར་ན་གོ་བ་འདི་ལེན་དགོས་ཀྱི་རེད། ཨ་ནི་ཁྱེད་རང་གིས་བགྲང་བྱ་བསྡུས་ཤོས་འཚོལ་བའི་སྐབས་ལ། བུ་ཆ་དང་མ་ཆ་གཉིས་ཆ་ལོ་ལ་ཡ་གྲངས་གཅིག་པས་བགོ་གི་བགོ་གི་ཨ་ནི་མཐའ་མ་དེ་ལ་ཡ་བུ་ཆ་དང་མ་ཆ་གཉིས་ཆ་ལོ་ལ་ཡ་བགོ་གྲངས་གཅིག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 ་པ་ཆགས་ཀྱི་ཡོད་ན་ཨ་ནི་འདི་བགྲང་བྱ་འདི་ག་རེ་ཆགས་ཀྱི་ཡོད་རེད། བགྲང་བྱ་བསྡུས་ཤོས་འདི་ཐུགས་ལ་བཞག་གནང་ཨ། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བཞི་ཚེག་དྲུག་མ་ཆ་གཅིག་པའི་བགྲང་བྱའི་བསྡོམས་འཐེན། ད་མ་ཆ་གཅིག་པའི་བསྡོམས་རྩིས་ཟེར་ན་ག་རེ་ཟེར་གྱི་ཡོད་མེད་གཟིགས་ཨ། མ་ཆ་གཅིག་པ་ཟེར་དུས་ག་འདི་ལ་གཟིགས་དང་ཨ་ལེ། དཔེ་དང་པོ་དེ་ལ། འདི་གའི་ཆ་ཚང་ལོ་མ་ཆ་གཅིག་པ་རེད་འདུག་ཨ། བཅུ་ཆ་གཅིག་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 འདི་ལ་ཡ་བཅུ་ཆ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་འདུག་བཅུ་ཆ་ལྔ་རེད་འདི། འདི་ཆ་ཚང་ལོ་བཅུ་ཆ་ལྔ་རེད། འདི་འོག་དེ་ལ་ཡ་བཅུ་ཆ་ལྔ་ཡི་ཁ་ལ་ཡ་བཅུ་ཆ་གཅིག་གཉིས་གསུམ། པོ་དེར་བཅུ་ཆ་ག་ཚོད་འདུག་བཅུ་ཆ་ལྔ་འདུག་ཨ། གཉིས་པ་དེ་ལ་ཡ་བཅུ་ཆ་གསུམ་འདུག་ཨ། བཅུ་ཆ་གསུམ། བཅུ་ཆ་ལྔ་ཡི་ཁར་བཅུ་ཆ་གསུམ་བསྡོམས་པ་ཡིན་ན། བསྡོམས་ཐོ་ག་ཚོད་རག་སོང་། བསྡོམས་སོང་སྟེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་ཆ་ལོ་ག་ཚོད་རེད། བཅུ་ཆ་རེད་བ། བཅུ་ཆ་ག་ཚོད་བྱུང་སོང་། བཅུ་ཆ་གཅིག་གཉིས། བཅུ་ཆ་གསུམ། བཅུ་ཆ་བཞི། བཅུ་ཆ་ལྔ། བཅུ་ཆ་དྲུག་བཅུ་ཆ་བདུན། བཅུ་ཆ་བརྒྱད། ཁྱེད་རང་ལ་ལན་ལ་ག་རེ་བྱུང་བ་རེད། བཅུ་ཆ་བརྒྱད། བསྡོམས་ཐོབ་བཅུ་ཆ་བརྒྱད་ཡིན་ཟེར་བ་རེད། ད་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་དེ་ལ་ཡ། འདི་རེ་རེ། 12་ཆ་ནས་གཅིག་རེད། ད་12་ཆ་ནས་ག་ཚོད་འདུག་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 12་ཆ་ནས་བརྒྱད་འདུག་ང་ཚོ་བགྲང་བྱའི་ནང་ལ་ཡ། 12་ཆ་ནས་བརྒྱད་འདུག་བྲིས་རེད་བ། 12་ཆ་བརྒྱད་ཁ་ལ་ཡ། དེ་ག་ཚོད་འདུག་གཟིགས་དང་། 12་ཆ་ནས་གཅིག 12་ཆ་ནས་གཉིས། 12་ཆ་ནས་གསུམ། 12་ཆ་ནས་བཞི། 12་ཆ་ནས་ལྔ། དེ་ལ་12་ཆ་ནས་ལྔ་འདུག་འདི་བགྲང་བྱ་འདུག་བྲིས་རེད་བ། ད་ད་ལྟ་ཁྱེད་རང་ལ་ཡ་12་ཆ་ནས། བརྒྱད་སྒང་ལ་ཡ་12་ཆ་ནས་ལྔ་དེ་བསྡོམས་པ་ཡིན་ན། ང་ཚོ་འདི་གཉིས་བསྡོམས་ཀྱི་རེད་བ། གཉིས་ཆ་མ་ཆ་གཅིག་པ་རེད་དོ། མ་ཆ་བསྡོམས་པའི་སྐབས་ལ་ཡ་ཨ་ནི། མ་ཆ་གཅིག་པ་ཡིན་པའི་སྐབས་ལ་བོར་ཆ་གཉིས་བསྡོམས་ཀྱི་རེད་བ། བརྒྱད་ཁར་ལྔ་བསྡོམས་ན་ག་ཚོད་ཆགས་ཀྱི་རེད། བརྒྱད་ཁར་ལྔ་བསྡོམས་ན་13་ཆགས་ཀྱི་རེད་བ། ཨ་ནི་12་ཆ་ནས་13་རག་གི་རེད་བ། 12་ཆ་ནས་13་རག་གི་འདུག་བ། 12་ཆ་ནས་13་ཡོད་པའི་སྐབས་ལ་མ་ཆ་དེ་ཆུང་བ་འདུག་བོར་ཆ་དེ་ཆེ་བ་འདུག་འདི་ག་རེ་ཟེར་དགོས་རེད། ཁྱེད་རང་གི་བོར་ཆའི་ནང་ལ་མ་ཆ་དེ་འདྲས་གང་ཚང་གཅིག་ཡོད་རེད། ལྟ་གིན་ད་ཡོད་མེད། དེ་ཕར་བྲིས་ད། 12་ཆ་ནས་གཅིག 12་ཆ་ནས་གཉིས། 12་ཆ་ནས་གསུམ། 12་ཆ་ནས་བཞི། 12་ཆ་ནས་ལྔ། 12་ཆ་ནས་དྲུག 12་ཆ་ནས་12་ཡིན་པ་ཡིན་ན། ཧྲིལ་པོ་གཅིག་ཆགས་སོང་ང་། ད་འདི་ནང་ལ་ཡ་12་ཆ་ནས་ག་ཚོད་གཟིགས་ཨ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 12་ཆ་ནས་12་ལ་ཧྲིལ་པོ་གཅིག་ཆགས་ཀྱི་རེད་བ། ཧྲིལ་པོ་གཅིག་ཨ་ནི་ད་དུང་བགྲང་བྱ་ཞིག་འདུག་བ། དེ་ཆ་ཤས་གཅིག་འདུག་འདི་ག་རེ། 12་ཆ་ནས་གཅིག་རེད། ད་ང་ཚོ་བྲིས་པའི་སྐབས་ལ་ཡ། 12་ཆ་ནས་13་ཡིན་ན། ལན་བྲིས་དུས་ག་བྲིས་རེད། ཧྲིལ་པོ་གཅིག་འདུག་ཨ་ནི་ད་དུང་གི་12་ཆ་ནས་གཅིག་འདུག་སྡོམ་ཐོ་འདི་བགྲང་བྱ་རྫུན་མ་རེད་དོ། ཨ་ནི་བགྲང་བྱ་སྦྲགས་མའི་ནང་ལ་ཡ་བྲིས་དགོས་རེད་བ། བྱས་ཙང་བགྲང་བྱ་སྦྲགས་མའི་ནང་ལ་འདུག་སེ་བྲིས་རེད་བ། བྱས་ཙང་ཁྱེད་རང་གིས་སྡོམ་རྩིས་བརྒྱབ་པའི་སྐབས་ལ་ཡ་འདུག་སེ་གནང་དགོས་རེད། ཤོག་གྲངས་44་སྒང་དེ་ལ་ཡ་མ་ཆ་གཅིག་པའི་བགྲང་བྱའི་སྡོམ་འཐེན་གྱི་དྲི་བ་དང་པོ་དེ་གཟིགས་ཨ། རྩིས་དཔེ་དང་པོ་དེ་ལ་ཡ་བགྲང་བྱའི་སྡོམ་རྩིས་བྲིས་འདུག་ཨ། དེ་ལ་ཡ་ཁྱེད་རང་ལ་ཡ། གྲུ་བཞི་མ་གཅིག་གཉིས་གསུམ་འདུག་འདིའི་ནང་ལོགས་ལ་ཡ་ཁྱེད་རང་འདི་གའི་ཚང་མ་ལ་བགོ་བཤའ་བརྒྱབ་ནས་ཆ་སྙོམས་དུམ་བུ་ལ་ཡ་བགོ་བཤའ་བརྒྱབ་ནས་ཨ་ནི་དེ་ལ་ཡ་ནག་གྲིབ་བཏང་ཤག་ད་དང་པོ་དེར་གྲུ་བཞི་མ་དང་པོ་དེ་ནང་ལ་ཡ་ཆ་སྙོམས་དུམ་བུ་བརྒྱད་ནས་ནག་གྲིབ་བཏང་པ་དེ་གཅིག་རེད་འདུག་བ། བརྒྱད་ཆ་གཅིག་གྲུ་བཞི་མ་གཉིས་པ་དེ་གཟིགས་དང་། ཆ་སྙོམས་དུམ་བུ་བརྒྱད་ལ་བཏང་ནས་ནག་གྲིབ་བཏང་པ་དེ་གཉིས་རེད་ཤག་ད་ཁྱེད་རང་དྲི་བ་ག་རེ་བསྐུལ་འདུག་བརྒྱད་ཆ་གཅིག་ཁར། བརྒྱད་ཆ་གཉིས་བསྡོམས་པ་ཡིན་ན། ཁྱེད་རང་ལ་ཡ་བསྡོམས་ཐོབ་འདི་པར་རིས་གསུམ་པ་ན་འདུག་གཟིགས་དང་། གྲུ་བཞི་མ། གང་ཚང་ཆ་སྙོམས་དུམ་བུ་བརྒྱད་ནས་ནག་གྲིབ་བཏང་པ་ག་ཚོད་འདུག་གཅིག་གཉིས་གསུམ་འདུག་བ། གཅིག་ཁྱེད་རང་གི་བསྡོམས་ཐོབ་ག་རེ་རེད། བརྒྱད་ཆ་གསུམ་རེད། ད་དཔེ་གཉིས་པ་དེ་གཟིགས་ཨ། གཉིས་དང་ལྔ་ཆ་གཉིས་ཁར། གཅིག་དང་ལྔ་ཆ་གཉིས་བསྡོམས་པ་ཡིན་ན། ད་དེ་ཡང་པར་དེ་ལ་གཟིགས་ཨ། གཉིས་དང་ལྔ་ཆ་གཉིས་ཟེར་དུས་ག་ནས་ཧྲིལ་པོ་གཉིས་དང་། སྒོར་དབྱིབས་གསུམ་པ་དེ་ཆ་སྙོམས་དུམ་བུ་ལྔ་ལ་བཏང་པའི་ཨ་ནི་ཆ་ཤས་གཉིས་ལ་ཡ་ཚོན་ཁྲ་བཏང་དགོས་རེད་བ། བྱས་ཙང་གཉིས་དང་ལྔ་ཆ་གཉིས་འདུག་སེ་རེད། དེའི་རྗེས་ལ་ཡ་གཅིག་དང་ལྔ་ཆ་གཉིས་དེ་ག་འདྲ་རེད། གཅིག་ཧྲིལ་པོ་སྟོན་འདུག་ཨ། སྒོར་དབྱིབས་གཉིས་པ་དེ་ཆ་སྙོམས་དུམ་བུ་ལྔ་ལ་བཏང་པའི་གཉིས་ལ་ཡ་ཆ་ཤས་གཉིས་ལ་ཡ་ནག་གྲིབ་བཏང་དགོས་རེད་བ། བྱས་ཙང་། འདི་གཉིས་ཀྱི་བསྡོམས་པ་ཡིན་ན་ཁྱེད་རང་ལ་ཡ་བསྡོམས་ཐོབ་ག་རེ་རག་གི་རེད། ཧྲིལ་པོ་གཉིས་བསྡོམས་དང་ཨ་ལེ། ཧྲིལ་པོ་དྲི་བ་དང་པོ། བགྲང་བྱ་དང་པོ་དེར་ཧྲིལ་པོ་གཉིས་འདུག་བགྲང་བྱ་གཉིས་པ་དེར་ཧྲིལ་པོ་གཅིག་འདུག་བྱེད་དུས་ཧྲིལ་པོ་གསུམ་ཆགས་སོང་ཨ། ཨ་ནི། བགྲང་བྱ་གཉིས་དེ་བསྡོམས་པ་ཡིན་ན་ལྔ་ཆ་གཉིས་ཁར་ལྔ་ཆ་གཉིས་བསྡོམས་དགོས་འདུག་བ། བྱས་ཙང་ལྔ་ཆ་ག་ཚོད་ཆགས་ཀྱི་རེད། ནག་གྲིབ་གཉིས་གཉིས་བཏང་པ་ན་ལྔ་ཆ་བཞི་ཆགས་ཀྱི་འདུག་བ། བྱས་ཙང་། བསྡོམས་རྩིས་འདུག་སེ་རེད། བསྡོམས་ཐོབ་འདུག་སེ་བྲིས་དགོས་རེད། ཡ་རྩིས་དཔེ་ལ་གཟིགས་ཨ། རྩིས་དཔེ་དང་པོ། 16་ཆ་ནས་བདུན་ཁར་16་ཆ་ནས་གཉིས་བསྡོམས་པ་ཡིན་ན། ད་ལན་འདི་ལ་གཟིགས་དང་། 16་ཆ་ནས་བདུན་ཁར་16་ཆ་ནས་གཉིས་བསྡོམས་ཟེར་དུས་ཀྱི་བྲིས་སྟངས་ཁྱེད་རང་ཨེ་འདྲས་གནང་དགོས་རེད། མ་ཆ་གཅིག་པ་སོང་ཙང་མ་ཆ་གཅིག་བྲིས་ན་འགྲིག་གི་རེད། ཨ་ནི་བོར་ཆ་གཉིས་འདི་བསྡོམས། མཐའ་མ་ད་ཁྱེད་རང་ལན་ག་རེ་འདུག་བདུན་སྒང་ལ་གཉིས་བསྡོམས་ན་དགུ་རེད་བ། ཨ་ནི་མ་ཆ་དེ་ཞུས། ཁྱེད་རང་ལན་ལ་ཡ་16་ཆ་ནས་དགུ་རག་སོང་། ལན་བྲིས་སྟངས་ལས་སླ་པོ་འདུག་ཨ། དྲི་བ་གཉིས་པ་དེ་གཟིགས་དང་། 13་ཆ་ནས་10་ཁར་13་ཆ་ནས་ལྔ། དེའི་ཁར་13་ཆ་ནས་གཉིས། འདི་གའི་ཆ་ཚང་ལ་བསྡོམས་ནས་བསྡོམས་ཐོབ་འཚོལ་དགོས་ཀྱི་རེད་ད། ད་ལན་བྲིས་སྟངས་གཟིགས་དང་། དྲི་བ་འདི་གའི་ཚང་མ་བཤུས་འདུག་ཨ། ཨ་ནི། ལན་བྲིས་དུས་ག་ནས་མ་ཆ་ཆ་ཚང་ལ་13་ཡིན་ཙང་མ་ཆ་གཅིག་ཉར་འདུག་ཨ། བོར་ཆ་འདི་གའི་ཆ་ཚང་ལ་10། བསྡོམས་ལྔ། བསྡོམས་གཉིས། བསྡོམས་ཐོབ་ག་ཚོད་རེད། 17་རེད་བ། མ་ཆ་འདི་13། བྱས་ཙང་13་ཆ་ནས་17་བྲིས་འདུག་བ། ད་འདི་ཁྱེད་རང་གིས་བགྲང་བྱ་རྫུན་མ་སོང་ཙང་བགྲང་བྱ་སྦྲགས་མ་ལ་བྲིས་ནས་འགྲིག་གི་ཡོད་རེད། 17་ནང་ལོགས་ལ་13་གང་ཚང་བྱས་པ་ག་ཚོད་ཡོད་རེད། ཁོག་རྩིས་ཅིག་བརྒྱབ། འདི་ད་དུང་བགྲང་བྱ་ག་ཚོད་ལྷག་ཡོད་རེད། འདི་བགྲང་བྱ་སྦྲགས་མ་ནང་བྲིས་ནས་འགྲིག་གི་ཡོད་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཉིས་པ། བགྲང་བྱའི་འཐེན་རྩིས་བྲིས་འདུག་ཨ། ད་ང་ཚོས་མ་ཆ་གཅིག་པའི་གྲངས་ཆའི་འཐེན་རྩིས་ཡིན་ད་དེ་གཟིགས་ཨ། དྲི་བ་དང་པོ་དེ་ལ་ཡ་ཆ་བཞག་ན་དེ་ལ་ཡ་ག་ཚོད་དོ། བརྒྱ་ཆ་ག་ཚོད་དོ། བརྒྱ་ཆ་8་འདུག་ཨ། བརྒྱ་ཆ་8་ཟེར་དུས་ག་ནས་ང་ཚོའི་གྲངས་ཆ་ནང་འདུག་སེ་བྲིས་རོགས། ད་ཁྱེད་རང་ལ་ཡ་བརྒྱ་ཆ་8་ནས་ནི་བརྒྱ་ཆ་7་འཐེན་ལབ་ཡོད་ན། དྲི་བ་འདུག་སེ་ཡོད་པ་ཡིན་ན། བརྒྱ་ཆ་8་ནས་བརྒྱ་ཆ་7་འཐེན་ལབ་ན་འཐེན་རྟགས་ཤིག་རྒྱག་རོགས། བརྒྱ་ཆ་8་ནས་བརྒྱ་ཆ་7་འཐེན་ལབ་ཡོད་ན་ཨ་ནི་ག་འདྲས་འཐེན་གྱི་རེད། གཅིག་བརྒྱ་ཆ་1། བརྒྱ་ཆ་2། བརྒྱ་ཆ་3། བརྒྱ་ཆ་4། བརྒྱ་ཆ་5། བརྒྱ་ཆ་6། བརྒྱ་ཆ་7། བརྒྱ་ཆ་7་འཐེན་སོང་ཨ། ད་ག་ཚོད་ལྷག་གི་འདུག་བརྒྱ་ཆ་1་ལྷག་གི་འདུག་ཨ། བྱས་ཙང་ཁྱེད་རང་གིས་ལན་བྲིས་པའི་སྐབས་ལ། བརྒྱ་ཆ་8་ནས་བརྒྱ་ཆ་7་འཐེན་པ་ཡིན་ན། མཐའ་མ་དེ་ལ་བརྒྱ་ཆ་1་ལྷག་གི་འདུག་བརྒྱ་ཆ་1་ལྷག་གི་འདུག་ད་བྲིས་སྟངས་འདུག་སེ་བྲིས་ཡོད་ཨ། མ་ཆ་གཅིག་པ་སོང་ཙང་། མ་ཆ་དེ་རང་འཇགས་སླེབས་ཀྱི་འདུག་ཨ། ཨ་ནི་བུ་ཆ་དེ་8་ནས་7་འཐེན་ནི་1་ཆགས་ཀྱི་འདུག་ཨ། བྱས་ན་བརྒྱ་ཆ་1། ཁྱེད་རང་གིས་ད་ལྟ་བྱེད་སྒོའི་ལམ་ནས་བརྒྱ་ཆ་1་ལྷག་པ་མཐོང་སོང་ཨ། ད་དྲི་བ་གཉིས་པ་གཟིགས་ཨ། དེ་ལ་ཡ་གང་ཚང་གཉིས་འདུག་ཨ། གང་ཚང་གཉིས་བྱས་ཧྲིལ་པོ་གཉིས་བྱས། དེ་ལ་ག་རེ་འདུག་སུམ་ཆ་ག་ཚོད་འདུག་སུམ་ཆ་གཉིས་འདུག་ཨ། སུམ་ཆ་གཉིས། ད་དྲི་བ་དེ་དྲིས་པའི་སྐབས་ལ་ག་འདྲས་བྲིས་ཀྱི་རེད། གང་ཚང་གཉིས་བ། ཨ་ནི། དེ་བཞག་ཡིན་ད། གང་ཚང་གཉིས་འདི་མཚོན་གྱི་འདུག་ཨ། ཆ་ཤས་འདི་འདི་མཚོན་གྱི་འདུག་ཨ། གཉིས་དང་སུམ་ཆ་གཉིས། གཉིས་དང་སུམ་ཆ་གཉིས་ནས། གལ་ཏེ་ཁྱེད་རང་ལ་ཡ། འདུག་སེ་འཐེན་ལབ་ཡོད་ན་འདི་ནས་ཁྱེད་རང་ལ་ཡ། སུམ་ཆ་1་འཐེན་ལབ་ཡོད་ན། ད་དྲི་བ་འདིར་ད། གཉིས་དང་སུམ་ཆ་གཉིས་ནས་སུམ་ཆ་1་འཐེན་ལབ་ཡོད་ན་ཁྱེད་རང་གིས་སུམ་ཆ་1་འཐེན་དགོས་རེད་བ། སུམ་ཆ་དེ་གཉིས་ནས་སུམ་ཆ་1་འཐེན་པ་རེད། འཐེན་སོང་ང་། ད་ག་རེ་ལྷག་གི་རེད། དེ་ག་ཚོད་ལྷག་འདུག་ཧྲིལ་པོ་གཉིས་དེ་རང་འཇགས་ལྷག་འདུག་ཨ་ནི་སུམ་ཆ་ག་ཚོད་ལྷག་འདུག་སུམ་ཆ་1་ལྷག་འདུག་ཨ། བྱས་ཙང་ཁྱེད་རང་གིས་ལན་བྲིས་པའི་སྐབས་ལ། མཚུངས་རྟགས་ཅིག་བརྒྱབ། ཨ་ནི། ཧྲིལ་པོ་གཉིས་དེ་རང་འཇགས་ལྷག་བཞག་ཧྲིལ་པོ་གཉིས་དེ་རང་འཇགས་ལྷག་བཞག་ཨ་ནི་དེ་ནས་གྲངས་ཆ་སུམ་ཆ་1་ལྷག་བཞག་སུམ་ཆ་1་ལྷག་བཞག་བྱས་ཙང་འཐེན་རྩིས་བརྒྱབ་པའི་སྐབས་ལ་གཟིགས་དང་མ་ཆ་དེ་རང་འཇགས་སླེབས་ཀྱི་འདུག་ཨ། མ་ཆ་གཅིག་པ་ཡིན་པའི་སྐབས་ལ་མ་ཆ་རང་འཇགས་སླེབས་ཀྱི་རེད། བྱས་ཙང་འཐེན་རྩིས་ཀྱི་གོ་དོན་དེ་འདུག་སེ་རེད། རྩིས་པའི་དྲི་བ་དང་པོ་གཟིགས་ཨ། 13་ཆ་ནས་10་ནས་13་ཆ་ནས་7་འཐེན་ཟེར་དུས་ཁྱེད་རང་པར་ལ་གཟིགས་དང་། དེ་ལ་ཡ་སྒོར་དབྱིབས་གཅིག་ཆ་སྙོམས་དུམ་བུ་13་ལ་བགོས་ནས་གྲངས་ཀ་བརྒྱབ་དང་10་ལ་ཡ་ནག་སྒྲིབ་བཏང་འདུག་ཨ། དེ་ནས་སྒོར་དབྱིབས་གཞན་དག་དེ་གཟིགས་དང་། ཆ་སྙོམས་དུམ་བུ་13་ནས་7་ལ་ཡ་ནག་སྒྲིབ་བཏང་ཤག་ད་ཁྱེད་རང་ག་རེ་ཟེར་དགོས་རེད། 13་ནས་7་འཐེན་པ་ཡིན་ན། ཨ་ནི་མཐའ་མ་ག་ཚོད་ལྷག་གི་འདུག་ཇི་ལྟར་འདུག་གོ་ཟེར་ནས། 13་ཆ་ནས་10་ནས་13་ཆ་ནས་7་འཐེན་པ་ཡིན་ན། ཨ་ནི་མཐའ་མ་དེ་ལ་ལྷག་ཡ་དེ་ལ་ཡ་13་ཆ་ནས་གཅིག་གཉིས་གསུམ་ལྷག་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་རྩིས་པའི་སྒང་སྟོན་དགོས་རེད། རྩིས་པའི་སྒང་སྟོན་སྟངས་གཟིགས་དང་། མ་ཆ་གཅིག་པ་སོང་ཙང་13་དེ་བྲིས་འདུག་ཨ། བུ་ཆ་གཉིས་དེ་འཐེན་འདུག་ཨ། 10་ནས་7་འཐེན་ནི། 10་ནས་7་འཐེན་ན་གསུམ་རེད་བ། མཐའ་མ་ཁྱེད་རང་ལན་ལ་ཡ་13་ཆ་ནས་གསུམ། འདུག་སེ་བྲིས་དགོས། རྩིས་པའི་ལྷག་མ་དེ་ཚོ་དེ་ནང་བཞིན་རེད་ད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། ཤོག་གྲངས་49འི་སྒང་དེ་རྩིས་པས་བྲིས་འདུག་ཨ། རྩིས་པས་དེ་ལ་ཡ་དྲི་བ་ཁ་ཤས་ཅིག་ལ་ཡ་ལན་བསྐྱོན་ཤག་ང་ཚོས་ལན་དེ་ག་འདྲས་བསྐྱོན་འདུག་ལྟ་གི་ཡིན་ད། དྲི་བ་དང་པོ། མཚོ་མོས་ཨང་རྩིས་ལས་བྱ་བྲི་བར་ཆུ་ཚོད་བཞི་ཆ་3་དང་། བོད་ཡིག་ལས་བྱ་བྲི་བར་ཆུ་ཚོད་གཅིག་དང་བཞི་ཆ་1་འགོར་ཡོད། བྱས་ན། མཚོ་མོས་ལས་བྱ་བྲི་བར་ཁྱོན་ཆུ་ཚོད་ག་ཚོད་འགོར་རམ། དྲི་བ་འདིའི་མགོ་ཚོས་པ་བྱས། ཨ་ནི་ལན་འདེབས་བྱེད་སྟངས་གཟིགས་ཨ། ལན། ཨང་རྩིས་ལས་བྱ་བྲི་བར་འགོར་བའི་ཆུ་ཚོད་ཕར་ཕྱོགས་དུ་ག་ཚོད་བྲིས་འདུག་བཞི་ཆ་3་བྲིས་འདུག་ཨ། བོད་ཡིག་ལས་བྱ་བྲི་བར་འགོར་བའི་ཆུ་ཚོད་ག་ཚོད་བྲིས་འདུག་གཅིག་དང་བཞི་ཆ་1་བྲིས་འདུག་ཨ། མཚོ་མོས་ལས་བྱ་བྲི་བར་འགོར་བའི་ཆུ་ཚོད་ཁྱོན་བསྡོམས། ད་ང་ཚོ་འཚོལ་དགོས་ཡ་དེ་འདི་རེད་བ། བྱས་ཙང་འཚོལ་སྟངས་དེ་གཟིགས་དང་། བཞི་ཆ་3་ཁར་གཅིག་དང་བཞི་ཆ་1་བསྡོམས་འདུག་ཨ། ཁྱེད་རང་གིས་བསྡོམས་ཐོབ་དེ་འཚོལ། བསྡོམས་ཐོབ་འཚོལ་ཚར་བའི་རྗེས་ལ་ཡ། ཁྱེད་རང་ལན་བྲིས་སྟངས་དེ་གཟིགས་དང་། ད་བསྡོམས་ཐོབ་ཁྱེད་རང་གིས་གྲངས་ཆའི་བསྡོམས་ཐོབ་འཚོལ་སྟངས་ཁྱེད་རང་མཁྱེན་གྱི་ཡོད་བ། དེ་མ་ཆ་གཅིག་པ་རེད་ཤག་བྱས་ཙང་བསྡོམས་ཐོབ་འདུག་འཚོལ་ན། མཐའ་མ་དེ་ལ་ཡ་དེར་བརྟེན་མཚོ་མོས་ལས་བྱ་བྲི་བར་ཆུ་ཚོད་གཉིས་འགོར་ཡོད། ལན་དེ་ཆ་ཚང་ཚང་སོང་ཨ། འདུག་སེ་བྲིས་དགོས་ཀྱི་རེད། ད་དྲི་བ་གཉིས་པ་དེ་གཟིགས་ཨ། གསུམ་དང་དགུ་ཆ་1་ནས་གཉིས་དང་དགུ་ཆ་1་འཐེན་ན་གང་ཐོབ་བམ། ཁྱེད་རང་གིས་མ་ཆ་གཅིག་པའི་འཐེན་རྩིས་འདི་སྔོན་ལ་སྦྱངས་ཡོད་རེད། ཁྱེད་རང་གིས་འཐེན་རྩིས་རྒྱག་དགོས་ཀྱི་འདུག་ཨ། གསུམ་དང་དགུ་ཆ་གཅིག་ནས་གཉིས་དང་དགུ་ཆ་གཅིག་འཐེན། འཐེན་སྟངས་འདི་མ་གི་གཟིགས་དང་། བང་རིམ་བྱས་ནས་སྟོན་འདུག་ཨ། དང་པོ་དེ་དྲི་བ་དེ་བཤུས་གནང་ཤག་གཉིས་པ་དེ་ལ་ཡ། བགྲང་བྱ་སྦྲགས་མ་དེ་གས་བགྲང་བྱ་རྫུན་མ་ལ་བཟོས་གནང་ཤག་ཨ་ནི་མ་ཆ་གཅིག་པ་ནས་མ་དགུ་དེ་མར་བྲིས། ཨ་ནི་བུ་ཆ་གཉིས་ནས། 28་ནས་19་འཐེན། མཐའ་མ་དེ་ལ་ཡ་འཐེན་ཐོབ་ག་རེ་རག་འདུག་དགུ་ཆ་དགུ་རག་འདུག་ཨ། དགུ་ཆ་དགུ་ཟེར་དུས་ག་ནས་དོན་དག་ག་ཟེར་དགོས་རེད། གང་ཚང་གཅིག་དུམ་བུ་ཆ་སྙོམས་དགུ་ལ་ཡ་བགོས་པའི་དགུ་ཆ་ལོ་ཟེར་དགོས་རེད། དེ་ལ་ཡ་གང་ཚང་གཅིག་དང་གཅིག་པ་རེད་བ། བྱས་ན་ཁྱེད་རང་གི་ལན་ལ་ཡ། ལན་བྲིས་སྟངས་གཟིགས་ཨ། དགུ་ཆ་དགུའམ་ཡང་ན་གཅིག་ཐོབ། གང་རུང་གཅིག་བྲིས་ན་འགྲིག་གི་ཡོད་རེད། ཡང་ན་དགུ་ཆ་དགུ་བྲིས་ནའི་འགྲིག་གི་ཡོད་རེད། ཨ་ནི་ཡང་ན་གཅིག་ཐོབ་བྲིས་ནའི་འགྲིག་གི་ཡོད་རེད། ད་དྲི་བ་གསུམ་པ་དེ་གཟིགས་དང་། ཤེས་རབ་ཀྱི་ཁྱིམ་ནས་སློབ་གྲྭ་བར་ཀི་ལོ་མི་ཊར་གཉིས་དང་བཞི་ཆ་གཅིག་ཡོད་པ་དང་། སྒྲོལ་མའི་ཁྱིམ་ནས་སློབ་གྲྭ་བར་ཀི་ལོ་མི་ཊར་གསུམ་དང་བཞི་ཆ་གཅིག་ཡོད་པས། སྒྲོལ་མའི་ཁྱིམ་ཤེས་རབ་ཀྱི་ཁྱིམ་ལས་ཀི་ལོ་མི་ཊར་ག་ཚོད་ཀྱི་ཐག་རིང་བ་ཡོད་དམ། ད་ཁྱེད་རང་ལན་ལ་གཟིགས་དང་། ཤེས་རབ་ཀྱི་ཁྱིམ་ནས་སློབ་གྲྭ་བར་ཀི་ལོ་མི་ཊར་གཉིས་དང་བཞི་ཆ་གཅིག་དེ་ནས་སྒྲོལ་མའི་ཁྱིམ་ནས་སློབ་གྲྭ་བར་ཀི་ལོ་མི་ཊར་གསུམ་དང་བཞི་ཆ་གཅིག་སྒྲོལ་མའི་ཁྱིམ་ཐག་ག་ཚོད་ཀྱིས་རིང་བ་ཡོད་མེད་འཚོལ་ཡ་ཆེད་དུ་ཁྱེད་རང་ག་རེ་གནང་དགོས་འདུག་སྒྲོལ་མ་དང་ཤེས་རབ་གཉིས་ཀྱི་ཨང་གྲངས་དེ་མར་བཤུས་ན། ཨ་ནི། ཤེས་རབ་འདི་གཉིས་དང་བཞི་ཆ་གཅིག་རེད་བ། སྒྲོལ་མའི་ཁྱིམ་ནས་སྒྲོལ་མའི་གི་རྒྱང་ཐག་འདི་གསུམ་དང་བཞི་ཆ་གཅིག་རེད་བ། བྱས་ཙང་གསུམ་དང་བཞི་ཆ་གཅིག་ནས། གཉིས་དང་བཞི་ཆ་གཅིག་འདི་ག་རེ་བྱེད་དོ། དེ་འཐེན་རྟགས་བརྒྱབ་ནས་འཐེན་རྩིས་བརྒྱབ་དོ། ད་རྗེས་ལ་ཡ་གོམ་པ་རིམ་པས་གཟིགས་དང་། བགྲང་བྱ་སྦྲགས་མ་གཉིས་དེ་བགྲང་བྱ་རྫུན་མ་ལ་བསྒྱུར་བཞག་དེ་ནས་ཁྱེད་རང་གིས་མ་ཆ་གཅིག་པ་ནས་མ་ཆ་གཅིག་རེད་དོ་བ། བུ་གའི་གཅིག་པ་རེད་དོ་བ། བྱས་ན་གཅིག་དེ་ལེན་བཞག་མ་ཆ་བཞི། ཨ་ནི་བུ་ཆ་ལས་བཞི་བྲིས་བཞག་བུ་ཆ་བཞི་ག་འདྲས་ཐོབ་པ་རེད། 13་ནས་དགུ་འཐེན་ནས། བཞི་ཐོབ་པ་རེད། ཨ་ནི་བཞི་ནས་བཞི་རེད་བཞག་བྱས་ཙང་བཞི་དང་བཞི་དང་གཅིག་གཅིག་པ་རེད་བ། གང་ཚང་གཅིག་དང་བཞི་ཆ་བཞི་གཅིག་པ་རེད་བ། མཐའ་མ་དེ་ལན་ལ་ཡ། དེར་བརྟེན་སྒྲོལ་མའི་ཁྱིམ་ཀི་ལོ་མི་ཊར་1་གྱི་ཐག་རིང་བ་ཡོད། བྱས་ཙང་ལན་ཆ་ཚང་འདུག་སེ་བྲིས་གནང་དགོས་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། སློབ་ཚན་འདིའི་རྗེས་ལ་བྱེད་སྒོ་གཉིས་ཤིག་གནང་འདུག་ཨ། འདི་གཉིས་ཆ་ལོ་སོ་སོས་རིམ་པས་ཀློག་མགོ་ཚོས་པ་བྱས་ནས་གནང་ཤོག་ཨ། བགྲང་བྱའི་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ང་ཚོས་ག་རེ་ག་རེ་ཤེས་དགོས་འདུག་གཟིགས་ཨ། དང་པོ་དེ་ལ་བགྲང་བྱའི་རིགས་དང་གོ་དོན། བགྲང་བྱའི་དབྱེ་བ་མང་པོ་ཅིག་སྦྱང་གི་ཡོད་བ། འདི་གས་ཀྱི་གོ་དོན་དེ་གས་ཤེས་པ་བྱས། གཉིས་པ་དེ་གཟིགས་ཨ། བགྲང་བྱ་རྫུན་མ་བགྲང་བྱ་སྦྲགས་མ་དེ་གས་སྦྱངས་ཡོད་རེད་བ། དེ་ཕན་ཚུན་ཕབ་སྒྱུར་དེ་ཤེས་པ་གནང་ཨ། ནས་གྲངས་ཆེན་པོ་དགོས་མ་རེད། གྲངས་ཆུང་ཆུང་གི་ཕན་ཚུན་ཕབ་སྒྱུར་ཤེས་ན་འགྲིག་གོ། དེ་ནས་གཉིས་པ་དེ་གསུམ་པ་དེ་གཟིགས་དང་། འདྲ་མཚུངས་བགྲང་བྱ་ངོས་འཛིན་དང་འཚོལ་སྟངས། བགྲང་བྱ་གཉིས་སྤྲད་ཡོད་ན་དེ་འདྲ་མཚུངས་བགྲང་བྱ་ཡིན་མིན་ངོས་འཛིན་ཐུབ་པ་བྱས། ཡང་བགྲང་བྱ་གཅིག་གིས་འདྲ་མཚུངས་བགྲང་བྱ་འཚོལ་སྟངས་ཅིག་དེ་གས་ང་ཚོ་ཤེས་པ་བྱེད་ཨ། བཞི་པ་དེ་གཟིགས་དང་། བགྲང་བྱ་ཆེ་ཆུང་བསྡུར་སྟངས། བགྲང་བྱ་ཆེ་ཆུང་བསྡུར་སྟངས་སྦྱངས་པའི་སྐབས་ལ་ཡ་འཛིན་གྲྭ་གསུམ་པའི་ནང་ལ་ང་ཚོ་ཁག་ཅིག་སྦྱངས་ཡོད་རེད། འཛིན་གྲྭ་བཞི་པའི་ནང་ལ་ཡ། མ་ཆ་དང་བུ་ཆ་ཆ་ཚང་ཐ་དད་ཡིན་པ་ཅིག་ང་ཚོས་ཀྱི་བསྡུར་སྟངས་ཅིག་སྦྱངས་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཀྱི་བགྲང་བྱ་བསྡུར་སྟངས་དེ་ཡག་པོ་ཤེས་དགོས་ཀྱི་རེད། ལྔ་པ་དེ་གཟིགས་དང་། བགྲང་བྱ་བསྡུས་ཤོས་ཀྱི་རྣམ་པར་བྲིས་ཐུབ་པ། དེ་བྲིས་སྟངས་དེ་ཤེས་དགོས་ཀྱི་རེད། མ་ཆ་དང་བུ་ཆ་གཉིས་ཀ་ལ། བགྲང་བྱ་གཅིག་པས་ཀྱིས་བགོས། མཐའ་མ་དེ་ལ་ཡ། མ་ཆ་དང་བུ་ཆ་གཉིས་ཀ་ལ་བགོ་ཐུབ་མཁན་གྲངས་ཀ་གཅིག་མ་གཏོགས་མེད་ན་ཨ་ནི་བགྲང་བྱ་བསྡུས་ཤོས་སྒང་ལ་ཡ་འགྲིག་གི་ཡོད་པ་འདི་ང་ཚོས་ཀྱིས་ཤེས་པ་དགོས་ཀྱི་རེད། དྲུག་པ་དེ་གཟིགས་དང་། མ་ཆ་གཅིག་པའི་སྡོམ་རྩིས་དང་འཐེན་རྩིས། མཐའ་མ་དེ་ལ་ཁྱེད་རང་གིས་མ་ཆ་གཅིག་པའི་སྡོམ་རྩིས་དང་འཐེན་རྩིས་བྲིས་ཐུབ་པ་བྱས། འདི་ཡང་ཡིག་ཐོག་དྲི་བ་ལ་ལན་འདེབས་བྱེད་ཐུབ་པ་དགོས་ཀྱི་ཡོད་རེད།